ཨོ་ནི་ད་རྣམ་པ་ཚོ་ཚང་མ་ལ་སླར་ཡང་ནི་ད་ནང་ཆོས་དང་འབྲེལ་བའི་ཨ་ནི་བརྗོད་གཞི་ཁག་ལ་ང་ཚོ་དེ་སྐད་ཆ་བཤད་དེ་ལ་ཨ་ནི་སླར་ཡང་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་ཚོ་དེ་སྔོན་གྱི་གློག་བརྙན་ནང་ལོགས་ད་ནང་པའི་གྲུབ་མཐའ་བཞི་གི་སྐོར་ལ་ད་ང་ཚོ་ངོ་སྤྲོད་རོབ་ཙམ་ཞིག་ཞུས་བཞག་ར། ད་དེ་རིང་གི་གློག་བརྙན་འདི་གི་ནང་ལོགས་ལ་ཨ་ནི་གཙོ་བོ་ནང་ཆོས་དང་ཆོས་ལུགས་གཞན་པ་འདི་ཚོ་གི་གཉིས་ཀྱི་བར་གྱི་ཁྱད་པར་ག་རེ་ག་རེ་ཡོད་མེད། འོ་འདི་ག་ནས་ཅིག་ཨ་ནི་རིམ་པ་བཞིན་དུ་འགྲོ་ཡས་འགྲོ་བྱས། འདི་རྗེས་ལ་ཨ་ནི་ང་ཚོ་ནང་ཆོས་ཀྱི་བརྗོད་གཞི་ནང་ལོགས་ནས་དེ་བྱེ་བྲག་རེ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 ་ག་ནས་དེ་ང་ཚོ་ངོ་སྤྲོད་ཞུ་གི་ཞུ་གི་ཞུ་གི་ཞུ་ནས་འགྲོ་ཡས་དེ་ནས་འགྲོ་ཅིག་བྱས་ཡིན། ད་སྔོན་ལ་དང་པོ་ང་ཚོ་ནང་ཆོས་དང་ཆོས་ལུགས་གཞན་གཉིས་ཀྱི་བར་གྱི་ཁྱད་པར་དེ་མ་ཤེས་སྔོན་ལ་ང་ཚོ་ཤེས་དགོས་ཡ་དེ་ནང་ཆོས་དང་ཆོས་ལུགས་གཉིས་ཀྱི་ཁོ་གཉིས་ཆོས་ལུགས་གཞན་དེ་ཚོ་གི་མཐུན་ཕྱོགས་དེ་ག་རེ་རེད་ཤག་དེ་ཡང་ང་ཚོ་ཤེས་དགོས་དེ་གལ་ཆེན་པོ་རེད་དོ། ཤེས་མ་གཏོགས་ང་ཚོ་ག་རེ་ཡིན་ན་ཆ་ཚང་ག་དུས་ཡིན་ན་ཅིག་མི་འདྲ་བ་ཁྱད་པར་དེ་མ་གཏོགས་ཡང་ཁོ་གཉིས་མཐུན་ས་དེ་ག་རེ་རེད་ཤག་དེ་ང་ཚོ་ཞེ་དྲག་ཞེ་དྲག་དོ་སྣང་མ་བྱས་པ་ཅིག་ཡོང་གི་འདུག་ར། ད་གང་ལྟར་ཡིན་རྒྱུ་ཡོད་སྤྱིར་བཏང་གི་ནང་ཆོས་ཡིན་ནའི་འདྲ། ཆོས་ལུགས་གཞན་ཡིན་ནའི་འདྲ། ཁོ་ཚོ་བྱུང་ས་དེ་བྱུང་སྟངས་ཀྱི་རིམ་པ་དེ་སྤྱིར་བཏང་ང་ཚོ་མི་གི་ཨ་ནི་གཤིས་ཀ་གི་ཨ་ནི་ག་རེ་ཟེར་ན་རྣམ་གཞག་ག་འདྲས་ཅིག་ཡིན་ན་ཡང་དེ་ལ་དྲི་བ་བཏང་ཡ་དེ་མི་གི་གཤིས་ཀ་ལ་རང་བཞིན་དུ་ཆགས་བསྡད་པ་ཞིག་ཆགས་བསྡད་ཡོད་རེད། དཔེར་ན་གནམ་སྔོན་པོ་ཡིན་པ་ཡིན་ན་གནམ་སྔོན་པོ་ག་རེ་བྱས་ནས་རེད་ཟེར་ཡ་འདྲ་བོ་དང་། དེ་ནི་དེ་ན་དེ་དང་དེ་བཞིན་དུ། ཨ་ནི་ཅིག་ཨ་ནི་ཉི་མ་ཤར་ནས་ཤར་བ་དང་ནུབ་ལ་ནུབ་ཀྱི་ཡོད་པ་དེ་མིག་གིས་མཐོང་གི་ཡོད་དུས་དེ་ག་རེ་བྱས་ནས་ཤར་གྱི་ཡོད་རེད། ག་རེ་བྱས་ནས་ནུབ་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་། དེ་ནི་ང་ཚོ་མི་ག་ཚོད་ཨ་ནི་མཚམས་མཚམས་ཨ་ནི་ང་ཚོ་སེམས་པ་སྐྱིད་པོ་ཡོང་ཡ་དང་མཚམས་མཚམས་སྡུག་བསྔལ་མྱོང་ཡ་དེ་འདྲ་ཡོང་གི་ཡོད་རེད། སྐྱིད་པོ་ག་རེ་བྱས་ནས་ཡོང་གི་ཡོད་རེད། སྡུག་བསྔལ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་འདྲ་སྡུག་བསྔལ་ཡོང་གི་ཡོད་ན་སྡུག་བསྔལ་དེ་ལ་ཐར་ཡ་ཡོད་རེད་ཡོད་མ་རེད། འོ་དེ་འདྲའི་གི་དྲི་བ་དེ་འདྲ་མི་འདྲ་བ་མང་པོ་ཞིག་ཡོང་དུས་ཙམ་པ་ལ་དྲི་བ་ཁ་ཤས་ལ་ང་ཚོ་གི་ཨ་ནི་མཐོང་ཆོས་ཟེར་བའི་རྒྱུ་མཚན་འདི་ཤེས་ནས་ང་ཚོ་ཅིག་འགྲོ་ས་ཞིག་ཡོད་རེད་དེ། དྲི་བ་ཁ་ཤས་ལ་ང་ཚོ་མཐོང་བ་མངོན་གྱུར་དང་ཡང་ན་འགའ་ཞིག་ལ་ཅུང་ཟད་ལྐོག་གྱུར་དང་དེ་འདྲས་ཀྱི་ཨ་ནི་རྒྱུ་མཚན་དེ་འདྲས་ར་འགྲོ་ས་མེད་དུས་དེ་ནི་ང་ཚོ་ཨ་ནི་ཡིད་ཆེས་ཀྱི་སྒང་རང་ནས་འགྲོ་ཡ་དེ་འདྲས་ཀྱི་ལམ་ལུགས་ཅིག་ཆགས་ནས་དེ་ནི་ཆོས་ལུགས་ལ་ཟེར་ཡ་གི་རིམ་པ་དེ་བྱུང་བཞག་པ་དེ་འདྲས་ཅིག་ཆགས་འདུག་ད་དེ་ཆོས་ལུགས་ག་འདྲས་མོ་ག་འདྲས་ཡིན་པ་ཡིན་ན་ཡང་ད་དེང་སང་འཛམ་བུ་གླིང་གི་ཆོས་ལུགས་ནི་ད་ཡོངས་གྲགས་ཀྱི་ཆོས་ལུགས་ཆེ་བ་གང་ཡིན་ན་ཆ་ཚང་གི་ཐུན་མོང་དེ་བཤད་ཡ་ག་རེ་ད་ཆ་ཚང་ང་ཚོ་ད་སྡུག་བསྔལ་ལས་ཐར་ཡ་སྡུག་བསྔལ་མི་ཡོང་བའི་སྐྱིད་པོ་ཡོང་བའི་དེ་འདྲས་ཀྱི་ཐབས་ཤེས་ལ་ནི་བྱམས་པ་སྒོམ་དགོས་ཀྱི་རེད། གཞན་ལ་ཕན་ཐོགས་དགོས་ཀྱི་རེད། གཞན་ལ་སྙིང་རྗེ་བྱེད་དགོས་ཀྱི་རེད། གཞན་ལ་ཨ་ནི་རོགས་པ་བྱེད་དགོས་ཀྱི་རེད་ཟེར་དེ་ཆོས་ལུགས་ཆ་ཚང་གི་ཐུན་མོང་ཅིག་ཆགས་བསྡད་ཤག་དེ་ཡང་འདི་ཡང་ཨ་ནི་ཡང་ཡིན་ན་ཡང་ང་ཚོ་འདི་རྣམ་པ་ཚོ་གིས་ཤེས་དགོས་པ་ཅིག་ག་རེ་ཟེར་ན། ཆོས་ལུགས་གཞན་དང་གཞན་གྱི་འདོད་པ་འདི་དངོས་གནས་སོ་སོས་ཤེས་འདོད་ཡོད་ན། འོ་ཆོས་ལུགས་དེ་དང་དེ་གི་སྐོར་གྱི་ཨ་ནི་ད་དྲ་རྒྱ་ནང་ལོགས་ཡིན་ནའི་རེད། དེབ་དེ་འདྲས་མང་པོ་ཡོད་ར། དེ་ཚོ་སོ་སོ་གིས་ཀློག་ཡ་དེ་ཀློག་པ་དང་ནི་དེ་འདྲས་བྱས་ན་བྱས་དེ་དཔེ་གལ་ཆེན་པོ་རེད་མ་གཏོགས། དེང་སང་གི་ང་ཚོ་ནི་ངོ་དེབ་དང་དེ་མིན་གྱི་ཨ་ནི་ང་ཚོ་ནི་སྤྱི་ཚོགས་དྲ་ལམ་ཁག་གི་ནང་ལོགས་ལ་དེ་ཅིག་མི་སོ་སོ་དགའ་མ་དགའ་གི་ཐོག་ནས་ཅིག་ཆོས་ལུགས་དེ་ཆོས་འདི་གི་དེ་འདྲས་འདི་ཤེས་དགོས་དེ་འདྲས་འདི་ཤེས་ཀྱི་ཡོད་རེད་ཟེར་གྱི་ཨ་ནི་བཤད་གཏམ་རྫུན་མ་དེ་འདྲ་མང་པོ་ཞིག་སྤེལ་གྱི་འདུག་འདི་ཚོ་ལ་ང་ཚོ་དངོས་གནས་གཟབ་དགོས་ཡ་ཅིག་ཆགས་ཀྱི་འདུག་ཡང་འདི་འཕྲོས་བཤད་འདྲ་བོ་ཅིག་བྱས། ད་ང་ཚོ་ད་ཆ་ཚང་གི་ཐུན་མོང་འདི་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆོས་ལུགས་ལ་མི་འདྲ་བ་མི་འདྲ་བ་མང་པོ་ཞིག་གི་འདུག་དེ་ནང་ལོགས་ནས་ཡག་ཤོས་དེ་གང་དེ་རེད་ཟེར་ནས་སྐད་ཆ་སླེབས་པ་ཡིན་ན། ད་དེ་ང་ཚོ་ངེད་ཀྱིས་དཔེ་བརྗོད་ཅིག་ཞུ་གི་ཡིན། ད་ང་ཚོ་ཁ་ལག་འདྲ་བོ་བྱས་ན། འཛམ་བུ་གླིང་གི་ནང་ལོགས་ང་ཚོ་སྤྱིར་བཏང་ང་ཚོ་ཁ་ལག་ཟེར་དེ་ང་ཚོའི་མི་གི་གཟུགས་པོ་ལ་ཕན་ཐོགས་ཡས་ནད་གསོ་ཡས། ད་ང་ཚོ་གཞུང་གི་ནང་ལོགས་ལ་སྨན་རེད་ལབ་ཀྱི་ཡོད་ར། ཨ་ནི་ལུས་གསོ་བར་བྱེད་པའི་སྨན་ཟེར་ལབ་ཀྱི་ཡོད་ར། བྱས་ཙང་ང་ཚོ་ཨ་ནི་ན་ཚ་ཨ་ནི་ཁ་ལག་མེད་ན་ང་ཚོ་ཤི་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཨ་ནི་ལུས་འཚོ་ཐུབ་མཁན་གྱི་སྨན་འདྲ་བོ་ཆགས་ཀྱི་ཡོད་ར། བྱས་ཙང་དེ་ཁ་ལག་དེ་ང་ཚོ་ལ་མེད་ན་མི་རུང་དགོས་ཡ་གལ་ཆེན་པོ་ཞེ་པོ་ཞིག་རེད་དེ། འཛམ་བུ་གླིང་གི་ནང་ལོགས་ཁ་ལག་ཡག་ཤོས་དེ་གང་དེ་རེད་ཟེར་ན་ང་ཚོ་ལབ་ཐུབ་ཀྱི་མ་རེད་བ། ཁ་ནི། བྱས་ན་ང་ཚོ་བཤད་ཅིག་ལ་ཨ་ནི་སྲན་མ་རིགས་དང་ཨ་ནི་ད་བ་དམ་གྱི་རིགས་དེ་ཚོ་ཨ་ནི་དཔེ་སྤྲི་རྫས་ར་དང་ཨ་ནི་པྲོ་ཊིན་དེ་དཔེ་ཡག་པོ་ཡོད་རེད། གཟུགས་པོ་ལ་དཔེ་ཡག་པོ་ཡོད་རེད་ལབ་ཀྱི་ཡོད་རེད་དེ། ཡང་ཁོ་མི་མ་འཕྲོད་ས་ཡོད་རེད། ཨེ་ལར་ཇི་ཡོད་མཁན་ལ་དེ་ཚོ་ལ་ཡང་ཁོ་འཕྲོད་ཀྱི་མ་རེད་བ། མ་འཕྲོད་ཀྱི་དེ་ཚོ་ལ་ཡང་དེ་ཚོ་གི་ཕན་ལས་གནོད་མང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་མི་འགའ་ཞིག་ལ་ཁོ་ཁ་ལག་དེ་གི་ཕན་ཐོགས་ཀྱི་ཡོད་ཀྱང་མི་འགའ་ཞིག་ལ་ཁ་ལག་གནོད་སྐྱེལ་ས་ཡ་དེ་འདྲ་ཡང་ཡོང་གི་ཡོད་རེད་བ། དེ་དང་དེ་བཞིན་དུ་དེ་ནང་བཞིན་གྱི་ཨ་ནི་ང་ཚོ་ཆོས་ཟེར་དེ་ཡང་ཨ་ནི་མི་ཆ་ཚང་གི་ཐུན་མོང་དུ་ཨ་ནི་ཆ་ཚང་ལ་བརྒྱ་ཆ་100་ནས་100་ཕན་ཟེར་དེ་ཁག་པོ་རེད། ད་ཕལ་ཆེར་མེད་པ་རེད་ལབ་ནས་ཕལ་ཆེར་མི་འགྲིག་ཡ་གི་ཡོད་ཀྱི་མ་རེད། བྱས་ཙང་འདི་ཡིན་དུས་མི་སོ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 ་གི་ཁ་ལག་ཟེར་དེ་མི་སོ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 ་གི་གཟུགས་པོ་གི་གནས་སྟངས་ལ་བརྟེན་ནས་ཁ་ལག་ཟ་དགོས་པ་ནང་བཞིན་གྱི་ཆོས་ཟེར་དེ་ཡང་མི་སོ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 ་གི་བསམ་བློ་གི་གནས་སྟངས་དང་ཁམས་དང་མོས་པ་མི་འདྲ་བ་མི་འདྲ་བ། འདོད་པ་མི་འདྲ་བ་མི་འདྲ་བ། བསམ་བློ་བཏང་ཕྱོགས་མི་འདྲ་བ་མི་འདྲ་བ་དབང་གིས་ཁོ་རང་ལ་ཕན་ཡས་ཀྱི་ཆོས་ལུགས་ཡང་མི་འདྲ་བ་མི་འདྲ་བ་ཡོང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཁོ་ཡིན་གཅིག་མིན་གཅིག་གི་ད་དགོས་ཡ་ཅིག་ཡང་ཆགས་བསྡད་ཡོད་ར། བྱས་ཙང་ཆོས་ག་འདྲས་ཡིན་པ་ཡིན་ནའི་ཁོ་ད་མི་གཞན་པ་ལ་ཕན་ཅིག་བརྒྱ་ཆ་100་ནས་100་ཆགས་བསྡད་ཡོད་རེད། བྱས་ཙང་འདི་གིས་ང་ཚོ་ ཡང་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ད་ང་ཚོ་མཐུན་ཕྱོགས་འདི་བྱས། ད་འདི་བྱས་ལ་ད་ང་ཚོ་ཨ་ནི་ད་ཁོ་ནང་ཆོས་འདི་ཡིན་ན་ད་ཆོས་མི་འདྲ་བ་མང་པོ་ཡོད་པའི་ནང་ལོགས་ནས་ནང་ཆོས་ཟེར་འདི་ལ་ལོགས་སུ་ཅིག་ཨ་ནི་ཁོ་འདི་ལས་ལོགས་ཀ་ཅིག་ཁྱད་ཆོས་ཅིག་མི་འདྲ་བ་ཞིག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་དང་པོ་ང་ཚོ་ཆོས་ནང་ཆོས་མ་བཤད་སྔོན་ནས་འཛམ་བུ་གླིང་གི་ཆོས་མི་འདྲ་བ་ཁ་ཤས་ཅིག་གི་བྱུང་རིམ་ཅིག་ཞུས་པ་ཡིན་ན། དང་པོ་དེ་འཛམ་བུ་གླིང་གི་ནང་ལ་ཆོས་ལུགས་རྙིང་ཤོས་དེ་རྒྱ་གར་ནས་བྱུང་བཞག་རྒྱུ་བྱེད་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་ཁ་ཤས་ཀྱིས་ནུབ་ཕྱོགས་ཀྱི་ཆོས་དང་ཤར་ཕྱོགས་ཀྱི་ཆོས་ཟེར་འདི་སྐད་ཆ་བཤད་ཀྱི་འདུག་སྟེ། ད་དེ་འདྲ་ངེད་ཀྱིས་དེ་དམིགས་སུ་བཀར་ནས་རྒྱ་གར་ནས་བྱུང་བའི་ཆོས་ལུགས་ཟེར་ད་ཁོ་བྱུང་རིམ་གྱི་ཐོག་ནས་ཞུ་གི་ཡིན། ད་རྒྱ་གར་ནས་བྱུང་བའི་ཆོས་ལུགས་ཀྱི་ནང་ལོགས་ནས་ཨ་ནི་དེ་ཡང་རྙིང་ཤོས་དེ་ང་ཚོ་ཨ་ནི་དེ་ཧིན་དུ་དེ་ཆགས་ཀྱི་ཡོད་ར། ད་ཧིན་དུ་དེ་ཨ་ནི་ཡེ་ཤུ་མ་སྐྱེས་སྔོན་གྱི་ད་དུས་རབས་15་ནས་ལྔ་པ་འོ་འདི་བར་གྱི་ཨ་ནི་བྱུང་བཞག་རྒྱུ་ཅིག་རེད། སྤྱིར་བཏང་ཧིན་དུ་ཟེར་ཡ་དེ་ཡང་ང་ཚོ་ནང་ཆོས་ནང་བཞིན་གྱི་ཨ་ནི་ཁོ་སྟོན་པ་པོ་གཅིག་གིས་ཨ་ནི་གསུངས་བཞག་པ་དང་དེ་འདྲ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། ད་ཁོ་ཧིན་དུ་ཟེར་ཡ་དེ་ཨ་ནི་ཁོ་མཁས་པ་མི་འདྲ་བ་མི་འདྲ་བ་མི་འདྲ་བ་སོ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 ་གིས་དཔྱད་པ་བྱས་དཔྱད་པ་བྱས་ནས་ཨ་ནི་ཁོ་རང་ཚོ་ཁོ་རང་ཚོ་གི་རྣམ་གཞག་མི་འདྲ་བ་མི་འདྲ་བ་བསྟན་བཞག་རྒྱུ། ད་ནི་ད་ཁུངས་གཏུགས་ས་གཙོ་བོ་དེ་ང་ཚོ་ཝེ་དཱ་སི་ལབ་ནས་ཝེ་དཱན་ཏ་ལབ་ཀྱི་ཡོད་རེད། ད་ཝེ་དཱ་སི་དེ་ཡང་ཨ་ནི་མཁས་པ་མི་འདྲ་བ་མི་འདྲ་བ་གིས་མི་འདྲ་བ་མང་པོ་ཅིག་རྩོམ་བཞག་པ་དེ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཙང་ཁོ་གཙོ་བོ་ལྟ་གྲུབ་ཀྱི་ནི་ཨ་ནི་ཆོས་ལུགས་ལ་ཕར་བསྒྱུར་བཞག་པ་དེ་འདྲས་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་རྗེས་ལ་ང་ཚོ་ད་དགེ་བ་པ་ཇེན་ཟེར་དེ་རེད། ད་དེ་ང་ཚོ་ཡང་འཁྲུག་ས་ཅིག་ང་ཚོ་གི་མང་ཆེ་གི་ཇེན་ཟེར་དེ་གཅེར་བུ་པ་ཟེར་དེ་ལ་ཐ་སྙད་བེད་སྤྱོད་བཏང་གི་འདུག་ཨ་ནི་ཇེན་ཟེར་དེ་ཡིན་རྒྱུ་དགེ་བ་པ་བྱས། གཅེར་བུ་པ་ཟེར་དེ་ཇེན་གྱི་ནང་ཚན་ཅིག་རེད། གཅེར་བུ་པ་ལ་དུ་ང་ཚོ་ད་དུག་ལོག་གྱོན་ནས་མ་གྱོན་གྱི་དེ་ཆགས་དགོས་ར། དེ་ད་ང་ཚོ་ཇེན་ཟེར་དེ་ལ་ནང་ཚན་གཉིས་ཡོད་རེད། སོ་ཏམ་པ་ར་ཟེར་ཞིག་དང་དི་གམ་པ་ར་ཟེར་ཞིག་གཉིས་ཡོད་རེད། ད་ང་ཚོ་གཅེར་བུ་པ་ཟེར་དེ་དེ་ད་ནི་ཨ་ནི་འདི་རེད། དི་གམ་པ་ར་ཟེར་དེ་ག་ན་ཨ་ནི་དུག་ལོག་གྱོན་ནས་མ་གྱོན་གྱི་དེ་རེད། ཨ་ནི་སོ་ཏམ་པ་ར་ཟེར་དེ་དུག་ལོག་དཀར་པོ་དཀར་རྐྱང་གྱོན་དེ་ཉིད་ཞིག་ད་ང་ཚོ་ནམ་རྒྱུན་མཐོང་དེ་ཁ་རས་དཀར་པོ་དཀར་རྐྱང་ཅིག་དུག་ལོག་དཀར་པོ་དཀར་རྐྱང་གྱོན་དེ་ཉིད་རིགས་གཉིས་འདུག་འོ་འདི་གཉིས་ཡིན་དུས་གཅེར་བུ་པ་ཟེར་དེ་ཨ་ནི་དགེ་བ་པ་གི་ནང་ཚན་ཆགས་ཀྱི་ཡོད། ད་ང་ཚོ་རྣམ་འགྲེལ་གྱི་གཞུང་གི་ནང་ལོགས་ལ་ཨ་ནི་དགེ་བ་པ་ཟེར་རོ་དང་གཅེར་བུ་པ་ཟེར་མང་པོ་ཡོང་གི་འདུག་ཡིན་རྒྱུ་གཅེར་བུ་པ་དེ་དགེ་བ་པ་གི་ནང་ཚན་ཆགས་ཀྱི་ཡོད་རེད། ད་དེ་དགེ་བ་པ་ཟེར་དེ་སྟོན་པ་དེ་ད་ང་ཚོ་དེང་སང་ཡོངས་གྲགས་ལ་འཛམ་བུ་གླིང་གི་ཡོངས་གྲགས་ཁས་ལེན་ད་དེ་ཁོ་མ་ཧཱ་བིར་ཟེར་དེ་རེད་བ། ཨ་ནི་དེ་ཡེ་ཤུ་མ་སྐྱེས་སྔོན་གྱི་ད་དུས་རབས་བརྒྱད་པ་ནས་དྲུག་པ། ད་དེ་མ་ཧཱ་བིར་དང་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཡིན་ན་ད་དུས་བྱུང་ཡས་ཀྱི་དུས་ཚོད་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ནང་ཆོས་དེ་ཡང་ཡེ་ཤུ་མ་སྐྱེས་སྔོན་གྱི་དུས་རབས་དྲུག་པ་ལ་ཡོང་གི་ཡོད་རེད། ད་དེ་རྗེས་ལ་ད་འཛམ་བུ་གླིང་ནས་ཨ་ནི་འཛམ་བུ་གླིང་དབུས་ནས་བྱུང་བ། འཛམ་བུ་གླིང་དབུས་ནས་བྱུང་བ་ཟེར་དགོས་ཡ་དེ་ད་དེང་སང་ང་གི་ཡོངས་གྲགས་ཀྱི་ད་ཡེ་ཤུ་རེད། ཁ་ཆེ་རེད། དེ་ཚོ་ཆ་ཚང་ཨ་ནི་ད་ལྟ་ད་དེང་སང་གི་ཨ་ནི་ང་ཚོ་ཨི་སི་རེལ་ཕྱོགས་འདི་ཕྱོགས་འདི་བ་ནས་ཨ་ནི་བྱུང་བཞག་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དང་པོ་དེ་ཨ་ནི་ཇུ་ཌེ་ཨི་ཛམ་ཇིའུ་སི་དེ་རེད། ཇིའུ་སི་དེ་ཡེ་ཤུ་མ་སྐྱེས་སྔོན་གྱི་དུས་རབས་ཨ་ནི་དགུ་པ་ནས་ལྔ་པ་འདི་བར་ལ་བྱུང་བཞག་རྒྱུ་ཅིག་བྱས། ཨ་ནི་འདི་ནས་ཨ་ནི་ད་འདི་གི་རྩ་བ་འདི་བྱས། འདི་གི་ཡན་ལག་ནི་ཨ་ནི་ད་ང་ཚོ་དཔེར་ན་གཙང་པོ་རོ་ཞིག་ཡིན་པ་ཡིན་ན། རྩ་བའི་གཙང་པོ་གཅིག་གི་ནི་ཨ་ནི་ལམ་ཁ་དཀྱིལ་མ་ཨ་ནི་བར་དུས་ཚོད་བ་དེ་བ་ཞིག་ཨ་ནི་ཡང་ཁོ་ཨ་ནི་རྒྱུག་ཆུ་རོ་གཙང་པོ་རྩ་བའི་གཙང་པོ་དེ་ནས་རྒྱུག་ཆུ་མི་འདྲ་བ་ཐོན་ཡོང་བ་ཡོང་གི་རེད་བ། དེ་ནང་བཞིན་གྱི་ཨ་ནི་ཇུ་ཌེ་ཨི་ཛམ་ཇིའུ་སི་དེ་ནས་རྩ་བའི་གཙང་པོ་རེ་སྡོང་པོ་གཅིག་ནས་ཨ་ནི་ཡལ་ག་རོ་ཡན་ལག་རོ་མི་འདྲ་བ་ཁྱབ་བསྡད་རྒྱུ་ད་ཡེ་ཤུ་དང་ཁ་ཆེ་ཆོས་ལུགས་དེ་ཚོ་ཨ་ནི་ཡིན་རྒྱུ་བྱུང་ས་བྱུང་རིམ་དང་པོ་འགོ་བཙུགས་ས་དེ་གཅིག་པ་བྱས། ཨ་ནི་ཕྱིས་སུ་ཨ་ནི་ལོགས་ཀ་ལོགས་ཀ་ཆགས་བཞག་རྒྱུ་བྱས། ད་ཡེ་ཤུ་དེ་ང་ཚོ་དུས་རབས་དང་པོ་ལ་ར་ཡེ་ཤུ་སྐྱེས་ནས་འགོ་བཙུགས་པ་ར། ཨ་ནི་ཁ་ཆེ་དེ་དུས་རབས་དྲུག་པ། འོ་དེ་འདྲའི་ཆེད་དུ་བྱུང་བཞག་རྒྱུ་ཅིག་རེད། དེ་བྱས་ད་འདི་བྱས་ད་ང་ཚོ་འཛམ་བུ་གླིང་དབུས་ནས་བྱུང་བའི་ཆོས་ལུགས་ཁོ་རང་ཚོ་གི་འདོད་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་འཛམ་བུ་གླིང་དབུས་ཀྱི་བྱུང་བའི་ཆོས་ལུགས་ཕལ་ཆེ་བ་གི་ད་དཔེ་ཆ་ཚང་འདྲ་བོ་ཅིག་གིས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་ར། དེ་བྱས་ཨ་ནི་གཉིས་པ་དེ་ཁོ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མ་རེད། ཨ་ནི་ད་འདི་བྱས། དེ་ནི་འདི་བྱས་ལ་ད་ཁོ་ཚོ་གི་བསླབ་བྱ་དེ་གཙོ་བོ་ཕྱི་གི་སྤྱོད་པ་ལ་གཙོ་བོ་བསླབ་ཀྱི་ཅིག་ད་ང་ཚོ་དེང་སང་མཐོང་ཡ་རེད། དཔེར་ན་ཁ་ཆེ་ཡིན་ན་གཙོ་བོ་ཁྲིམས་སྒང་ལ་ཞེ་པོ་ཅིག་དམ་དྲག་བྱེད་ཀྱི་འདུག་ཨ་ནི་ཡེ་ཤུ་ཡིན་པ་ཡིན་ན་ཡང་ཨ་ནི་གཙོ་བོ་ཡེ་ཤུ་ཡིན་ནའི་རེད། ཨ་ནི་ཇེན་ཁོ་ཚོ་དེ་ཇིའུ་སི་ཡིན་ན་ད་ཏོ་ར་དེ་ར། ཁོ་རང་ཚོ་གི་ཨ་ནི་གཞུང་དེ་ཚོ་གི་ནི་གཙོ་བོ་ག་ལབ་ན་ཁོ་རང་ཚོ་གི་སྟོན་པ་པོ་ཡེ་ཤུ་ནི་ཡེ་ཤུ་མ་ཤི་ཀ་སྟོན་པ་པོ་གི་ཨ་ནི་ལོ་རྒྱུས་དེ་བྱས། ཨ་ནི་ལོ་རྒྱུས་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་གསུང་བྱ་རྒྱུ་གི་ཨ་ནི་བསླབ་བྱ་ལབ་ནའི་རེད། ད་བྱེད་དགོས་ཡ་དེ་བྱེད་མི་དགོས་ཡ་གཙོ་བོ་ཕྱི་གི་སྤྱོད་པ། ཕྱི་གི་སྤྱོད་པ་ལ་ཨ་ནི་གཙོ་བོ་བསླབ་མཁན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་བྱས་ལ་དེ་ནི་ཁོ་ཚོ་དཔེར་ན་ད་ཁོ་ཚོ་ཡེ་ཤུ་དང་ཁ་ཆེ་དང་འདི་ཚོ་གི་གཙོ་བོ་ཕལ་ཆེ་བ་གི་ཨ་ནི་ཤི་བའི་རྗེས་སུ་ལྷ་ཡུལ་ལ་འགྲོ་ཡ་ཡང་ན་དམྱལ་བ་ལ་འགྲོ་ཡ་འདི་གཉིས་གང་རུང་དུ་ངེས་པར་དུ་འགྲོ་དགོས་ཀྱི་རེད་མ་གཏོགས་ཡང་ང་ཚོ་འཁོར་བ་ལས་ཐར་བའི་ཐར་པའི་གི་ལམ་ཟེར་སྐད་ཆ་འདི་གི་འདི་ཁོ་ཚོ་ལ་ཞིག་ཡོད་མ་རེད། ད་ང་ཚོ་མི་དང་འདི་ཚོ་བཟོ་མཁན་དེ་ཡང་འཇིག་རྟེན་བཀོད་པ་པོ་གིས་བཟོས་རེད། འཇིག་རྟེན་བཀོད་པ་པོ་གིས་ཨ་ནི་བཟོས་ནས་ང་ཚོ་ལ་བརྟག་དཔྱད་བྱེད། ཨ་ནི་ད་ང་ཚོ་ལ་ཅིག་ད་ང་ཚོ་རྒྱུགས་སྤྲོད་འདྲ་བོ་མེད་སོང་ནས་དེ་འདྲའི་ལམ་ཁ་སྐྱེལ་མ་གི་དཀའ་ངལ་འཕྲད་དུས་ད་རྒྱུགས་སྤྲོད་ཀྱི་ལམ་ལུགས་འདྲ་བོ་ཞིག་ནས་དཀའ་ངལ་བྱས། ཨ་ནི་འདི་རྗེས་ལ་ཨ་ནི་མཐའ་མ་དེ་ལ་ཤི་ཚར་བའི་མཇུག་ལ་མི་དེ་གིས་ཡག་ག་ཞིག་བྱ་སྡུག་ག་ཞིག་བྱ་དེ་གཉིས་ཀྱིས་དབྱེ་བྱས་ནས་ཨ་ནི་སྡུག་ཅག་མང་པོ་ཞིག་ནི་མ་ངན་སོང་ལ་བཏང་ཡ་དང་དམྱལ་བ་བཏང་ཡ་དང་ཡག་པོ་ཞིག་ཡོད་ན་ལྷ་ཡུལ་ལ་བཏང་གི་རེད་ཟེར་ནས་ད་འཇིག་རྟེན་བཀོད་པ་པོ་དེ་ད་ང་ཚོ་ཁྲིམས་དཔོན་ཟེར་རོ་དེ་འདྲའི་འདྲ་བོ་ཅིག་ལ་དུས་ཚོད་བཞག་ནས། འོ་དེ་འདྲ་འདྲ་བོ་ཅིག་ལ་ཨ་ནི་སྐད་ཆ་བཤད་ཀྱི་ཡོད་རེད། བྱས་མ་གཏོགས་ཁོ་ཚོ་གི་སྐྱེ་བ་སྔ་ཕྱི་རྣམ་གཞག་དང་དེ་ཚོ་ཁོ་ཚོ་གིས་ཁས་ལེན་གྱི་ཡོད་མ་རེད། དེ་བྱས། ཨ་ནི་དེ་ཡང་ཨ་ནི་ཁོ་ཚོ་གི་ད་འདི་ཡུལ་དབུས་ཀྱི་འཛམ་བུ་གླིང་དབུས་ནས་བྱུང་བའི་ཆོས་ལུགས་ད་ལྟ་ཁ་ཆེ་རེད། ཡེ་ཤུ་རེད། དེ་ཚོ་གཙོ་བོ་ག་རེ་ལབ་ན་ཁོ་འཇིག་རྟེན་བཀོད་པ་པོ་ལ་གསོལ་བ་བཏབ། སྨོན་ལམ་རང་བཏབ་ནས་ཨ་ནི་ཁོ་ཚོ་སྨོན་ལམ་བཏབ་པའི་དེ་ད་གཙོ་བོ་འདྲ་བོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཁ་ཆེ་ཡིན་པ་ནི་ཉི་མ་གཅིག་ལ་ཨ་ནི་གསོལ་བ་ཚར་ལྔ་བཏབ་དགོས་ཡ་དང་། ཨ་ནི་ཡེ་ཤུ་ཡིན་པ་ཡིན་ན་བདུན་ཕྲག་གཅིག་ལ་ཁོ་ཚོ་གཟའ་ཉི་མ་གང་ཡིན་ལ་ཨ་ནི་ཁོ་འདི་ཁོ་ཚོ་ཡེ་ཤུ་ལྷ་ཁང་ལ་འགྲོ་ནས་གསོལ་བ་བཏབ་པ་སྨོན་ལམ་བརྒྱབ་པའི་དེ་འདྲའི་ལུགས་སྲོལ་འདུག་དོ། འོ་འདི་ཚོ་རེད། ད་འདི་བྱས་ན་ང་ཚོ་རྒྱ་གར་ནས་བྱུང་བའི་ཆོས་ལུགས་འདི་རེད། ད་རྒྱ་གར་ནས་བྱུང་བའི་ཆོས་ལུགས་འདི་གཙོ་བོ་ལྟ་གྲུབ་རང་གི་སྒང་ནས་མར་ཨ་ནི་བྱུང་བཞག་རྒྱུ་ཆགས་ཀྱི་ཡོད་རེད། བྱུང་ས་དེ་ལྟ་གྲུབ་ནས་བྱུང་བཞག་རྒྱུ། བྱས་ཙང་ཁོ་ཚོ་ཕལ་ཆེ་བས་ཀྱིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཁས་མི་ལེན་གྱི་དེ་ད་ཨ་ནི་རྒྱང་འཕེན་པ་དེ་རེད་བ། རྒྱང་འཕེན་པ་གིས་དེ་ནི་ང་ཚོ་གང་མཐོང་ཆོས་སུ་ཡོད་པ་འདི་ཡོང་གི་རེད་ཟེར་ཞེས་རེད། ད་འདི་མོ་བ་བྱས། དེ་མི་ཤེས་མ་གཏོགས་མང་ཆེ་བ་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨ་ནི་ཁོ་ཚོ་གིས་ནང་རྒྱ་གར་ནས་བྱུང་བའི་ཆོས་ཚོ་གཙོ་བོ་ནང་སེམས་ལ་གཙོ་བོ་སློབ་མཁན་ཆགས་ཀྱི་ཡོད། ད་ཕྱིའི་སྤྱོད་པ་ལ་ཨ་ནི་ཕྱིའི་སྤྱོད་པ་གི་སྐོར་གྱི་ཡོད་ད་ཡོད་རེད། དཔེར་ན་ནང་ཆོས་ཡིན་པ་ཡིན་ནའི་འདུལ་བ་གི་རྣམ་གཞག་ཡོད་ཡོད་ར། ཡིན་ན་ཡང་གཙོ་བོ་ནང་སེམས་ལ་ཨ་ནི་ནང་སེམས་ཀྱི་བསྒྱུར་བཅོས་ག་འདྲ་གཏང་དགོས་ཀྱི་འདུག་འོ་འདི་སྒང་ལ་ཨ་ནི་གཙོ་བོ་བསླབ་མཁན་ཆགས་ཀྱི་ཡོད་རེད། ད་རྒྱ་གར་གྱི་བྱུང་བའི་ཆོས་ལུགས་ད་ཧིན་དུ་ཡོད་རེད། ཡང་ཇེན་ཡོད་རེད། ནང་ཆོས་མང་པོ་ཡོད་རེད། དེ་གི་ནང་གསེས་ཀྱི་ད་ང་ཚོ་ཧིན་དུ་སྐད་ཆ་བཤད་ན་ཧིན་དུ་ཡིན་ན་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད། ད་ཡིན་ན་ང་ཚོ་ཧིན་དུ་ལབ་དུས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ཧིན་དུ་ལ་ཨ་ནི་ཡང་ཅིག་ཁོ་ནང་གསེས་ཀྱི་ད་ཁོ་གཞུང་འདི་ག་ལབ་དགོས་རེད། ཆོས་ལུགས་བྱེ་བྲག་པ་གཅིག་རང་མ་ཡིན་དུས་ཙམ་པ་ལ་ནང་གསེས་ཀྱི་མང་པོ་ཡོད་དུས་ཁ་ཤས་ཀྱིས་འཇིག་རྟེན་བཀོད་པ་པོ་སུ་རེད་ཟེར་ན་ཁ་ཤས་ཀྱིས་ཚངས་པ་རེད་ཟེར་མཁན་འདྲ་བོ་དང་། ཁ་ཤས་ཀྱིས་ཁྱབ་འཇུག་རེད་ཟེར་མཁན་འདྲ། ཁ་ཤས་ཀྱིས་དབང་ཕྱུག་རེད་ཟེར་མཁན་འདྲ་བོ་དང་། ཨ་ནི་ཡང་དེ་མིན་གྱི་གཞན་པ་དེ་འདྲ་ཡང་ཨ་ནི་འདོད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་ཡིན་ན་ཡོངས་གྲགས་འདྲ་བོ་ད་ཧིན་དུ་གི་ད་ཝེ་དཱས་དང་པོ་འགོ་ཚུགས་ས་ཞིག་ཡོད་རེད། ད་དང་པོ་བཤད་དུས་ཙམ་པ་ལ་ཨ་ནི་ང་ཚོ་བྲཱ་མ་ན་ཟེར་འདི་ནས་ཨ་ནི་འཇིག་རྟེན་བཀོད་མཁན་དེ་བྲཱ་མ་ན་ཟེར་དེ་རེད་ལབ་ཀྱི་ཡོད། ད་ཡིན་ན་བྲཱ་མ་ན་ཟེར་དེ་ང་ཚོ་དེང་སང་ཚངས་པ་ལ་ང་ཚོ་བྲཱ་མ་ན་ཐ་སྙད་བེད་སྤྱོད་གཏོང་གི་ཡོད་རེད། འདི་རང་མ་རེད། ཨ་ནི་ཡང་ཁོ་ཨ་ནི་གཟུགས་པོ་གི་རྣམ་པ་ཨ་ནི་ག་ལ་གཟུགས་པོ་གི་བཀོད་དབྱིབས་དེ་མེད་པ་བྱས། ཨ་ནི་ཕྱིས་སུ་དེ་འདྲས་ཀྱི་ཨ་ནི་བྲཱ་མ་ན་འདི་གིས་ཨ་ནི་འཇིག་རྟེན་བཀོད། འཇིག་རྟེན་བཀོད་ནས་ཨ་ནི་གང་ཟག་མི་རེ་རེ་གི་ཨ་ནི་ད་གང་ཟག་བྱེ་བྲག་པ་རེ་རེ་རེ་གི་ཨ་ནི་གཟུགས་པོ་གི་ནང་ལོགས་ལ་ཨ་ནི་བྲཱ་མ་ན་ཁོ་རང་གི་ཨ་ནི་ཆ་གཅིག་འདི་ནང་ལོགས་ལ་འཛུལ་ཡོང་གི་ཡོད་རེད། འཛུལ་བཞག་རྒྱུ་དེ་ལ་ཨ་ནི་ང་ཚོ་ཨཱཏྨ་ཟེར་ནས་རེད། ད་ང་ཚོ་དེང་སང་ང་ཚོ་རྣམ་ཤེས་ཟེར་ཞོར་ར། འོ་འདི་རེད་ཟེར་ནས་ད་འདི་རྣམ་ཤེས་རྟག་པ་རེད་ཟེར། ད་འདི་ང་ཚོ་རྗེས་ལ་སྐད་ཆ་ཡོང་གི་རེད། བྱས་ན་ཁོ་ཚོ་གིས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད། ཨ་ནི་འདི་ཡོད་དུས་ཨ་ནི་ཁོ་ཚོ་སྐྱེ་བ་སྔ་ཕྱི་ཡང་ཁས་ལེན་གྱི་ཡོད་རེད། ད་གཙོ་བོ་ནང་སེམས་ལ་གཙོ་བོ་སློབ་མཁན་འདི་ཡིན་པ་བྱས། དེ་ནི་ད་འདི་གནད་འགག་དེ་འདི་རེད། ད་ཁོ་ཚོ་གིས་ན་ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་ན་སྐྱེ་བ་འདི་ཤི་ནས་ཕྱི་སྐྱེ་བ་ཕྱི་མ་འགྲོ་མཁན་དེ་གང་འདི་རེད་ལབ་པ་ཡིན་ན་དེ་ནི། ང་ཚོ་ཨ་ནི་འཇིག་རྟེན་བཀོད་པ་པོ་གི་ཐོག་མ་མེད་པ་ནས་བཀོད་བཞག་ཡོད། འཇིག་རྟེན་བཀོད་པ་པོ་བྲཱ་མ་ན་ཁོ་རང་གི་ཨ་ནི་ཁྱད་ཆོས་ཟེར་ན་རེད། ཁོ་རང་གི་ཨ་ནི་རང་གཤིས་སུ་ཡོད་བཞག་རྒྱུ་གི་ད་ངོ་བོ་གཅིག་རུ་དོགས་པ་ཚད་ཚད་འདྲ་བོ་ཅིག་རང་གཤིས་སུ་ཡོད་བཞག་རྒྱུ་གི་ཨ་ནི་ང་ཚོ་རེ་རེ་མི་རེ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 ་གི་གཟུགས་པོ་ནང་ལོགས་ལ་ཨ་ནི་རང་བཞིན་རྟག་པ་ཡིན་མཁན། ཨ་ནི་ཕུང་པོ་ང་ཚོ་གཟུགས་པོ་ཡོད་རེད། གཟུགས་པོ་ལས་ལོགས་ཀ་ཡིན་མཁན། གཟུགས་པོ་ལས་ཐ་དད་ངོ་བོ་ལོགས་ཀ་ཡིན་མཁན། གཟུགས་པོ་ལས་ངོ་བོ་ཐ་དད་ཡིན་མཁན། རང་བཞིན་རྟག་པ་ཡིན་མཁན་ཅིག་ཡོད་རེད། འདི་ལ་ཁོ་ཚོ་གི་མིང་ལ་ཨཱཏྨ་ཟེར་དེ་རེད་ལབ་རེད། ད་ཨཱཏྨ་ཟེར་དེ་ང་ཚོ་བོད་སྐད་ནང་བསྒྱུར་ཡོང་དུས་ཙམ་པ་ལ་ནི་ཁོ་ཚོ་གི་ད་རྟག་པའི་བདག་ཟེར། རྟག་པ་རང་བཞིན་གྱི་བདག་ཟེར་དེ་རེད། ནི་ད་ནང་པ་ང་ཚོ་ནང་ཆོས་ཀྱི་ཡོད་མ་རེད་ཟེར་རྒྱུ་གི་རྟག་པ་ནི་བདག་ཟེར་འདི་རེད། ད་དེ་ཚོ་ཁོ་ཚོ་གི་ཨ་ནི་ཧིན་དུ་དེ་ཚོ་སྐྱེ་བ་སྔ་ཕྱི་འགྲོ་མཁན་འདི་གང་བདག་ཟེར་མཁན་ཅིག་ཡོད་རེད། འདི་འདྲ་བོ་བདག་ཟེར་མཁན་འདི་ག་འདྲ་ཞིག་རེད་ཟེར་ན། ང་ཚོ་གཟུགས་པོ་ལས་ཐ་དད་པའི་རྟག་པ་ཡིན་མཁན་གྱི་ཨ་ནི་རྟག་པ་ཡིན་མཁན་ཞིག་ཡོད་རེད། འདི་ཨ་ནི་སྐྱེ་བ་འདི་ནས་ཕྱི་མ་འགྲོ་འདི་ནས་ཕྱི་ནས་འགྲོ་གི་ཡོད་རེད་ཟེར་ནས་ཧིན་དུ་གི་བཤད་འདི་རེད། ད་འདི་ནས་ཨ་ནི་ང་ཚོ་ཇེན་གྱི་ཨ་ནི་མི་འདྲ་བ་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། སྤྱིར་བཏང་ཧིན་དུ་གི་བཤད་འདི་ཡིན་པ་ལ་ད་འདི་ན་ཇེན་གྱི་སྐོར་འདི་ངས་འདི་ན་བྲིས་ཏེ་བྲིས་མེད་དེ་ཞུས་བཞག་ན། ཁོ་ཚོས་ཀྱི་དེ་ལ་མི་འདྲ་བ་ཅིག་ཨ་ནི་ཇེན་ཟེར་ནས་རེད། ང་ཚོ་འདི་དགེ་བ་པ་གིས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། འཇིག་རྟེན་བཀོད་པ་པོ་ཁས་མ་ལེན་པ་དེ་ནང་པ་སངས་རྒྱས་པ་ལ་གཅིག་པ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། དེ་ཡང་ཁོ་རང་ཚོ་གི་མི་འདྲ་བ་ཅིག་ག་རེ་ཡོད་ཟེར་ན། ང་ཚོས་ཀྱི་ད་གང་ཟག་རྣམ་ཤེས་ཟེར་ནས་རེད། ཨ་ནི་ཕྱི་རོལ་པ་ཨ་ནི་ཧིན་དུ་ཁོ་རང་ཚོ་གི་བདག་ཟེར་ནས་རེད། འདི་འདྲ་བོ་རྣམ་ཤེས་དེ་མི་ཙམ་མ་ཡིན་པ་གང་ཟག་ཙམ་མ་ཡིན་པ་ཨ་ནི་ཤིང་དང་དེ་མིན་གྱི་བེམ་པོ་ཨ་ནི་གཟུགས་ཡོད་ལ། ང་ཚོ་ཨ་ནི་ཨིན་ཇི་གི་ནང་animate དང་inanimate ལབ་ཀྱི་རེད་བ། བྱས་ཙང་inanimate object ཨ་ནི་རྡོ་དང་ཤིང་དང་དེ་ཚོའི་ནང་ལ་ཡང་ཨ་ནི་འདི་བདག་ཟེར་དེ་ཡོད་རེད། ཡོད་རེད་དེ། འདི་དང་ང་ཚོའི་ནང་གི་བདག་འདི་གཉིས་ནི་ཨ་ནི་བདག་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་ཏིས་ཁྱད་ཆོས་མི་འདྲ་བ་ཡོང་གི་ཡོད་རེད་ཟེར་ནས། གང་ལྟར་ཨ་ནི་སེམས་ང་ཚོའི་གི་ནང་པའི་འདོད་པའི་སེམས་པའི་བེམ་པོ་རིགས་ཀྱི་ནང་ལོགས་ལ་ཡང་ཨ་ནི་རྣམ་ཤེས་ཡོད་རེད། བདག་ཟེར་དེ་ཡོད་རེད་ཟེར་ནས་དེ་ཁོ་ཚོ་དགེ་བ་པ་གིས་ཨ་ནི་ཁས་ལེན་གྱི་ཡང་ཁོ་ཨ་ནི་ཁས་ལེན་ད་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ལོགས་ཀ་ཅིག་འདི་ཆགས་ཀྱི་ཡོད་རེད། དེ་བྱས་ད་དེ་བྱས་ན་ད་ང་ཚོ་ནང་པའི་སྐོར་ནས་ཞུས་བཞག་ན། ནང་པ་གིས་ད་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་མ་རེད་བ། ཨ་ནི་འཇིག་རྟེན་བཀོད་པ་པོ་ཁས་མི་ལེན་པའི་རྒྱུ་མཚན་གཙོ་བོ་དེ་འཇིག་རྟེན་བཀོད་པ་པོ་ཡོད་པ་ཡིན་ན་ཨ་ནི་ཐོག་མ་འདི་ནས་བྱུང་ཟེར་ཞིག་ཡོད་རེད། ཨ་ནི་འདི་གི་ཨ་ནི་སྔོན་ལ་མེད། དེ་གི་སྔོན་ལ་ང་ཚོ་ཡོད་མ་རེད་ཟེར་ཅིག་བཞག་དགོས་ཀྱི་རེད། དེ་གི་སྔོན་ལ་མེད་པ་ཡིན་ན་ང་ཚོ་རྟག་པ་ཡང་ན་རྟག་པ་ཅིག་ལ་སྐྱེ་ལབ་དགོས་ཀྱི་རེད། ཡང་ན་ནི་རྒྱུ་ནི་མི་མཐུན་པའི་རྒྱུ་ལ་སྐྱེ་ལབ་པ་ཡང་ན་རྟག་པ་ཡིན་མཁན་གྱི་རྒྱུ་ལ་སྐྱེ་ལབ་དགོས་ཀྱི་རེད། དེ་འདྲ་ཅིག་ཡོང་གི་མི་འདུག་རིགས་པ་དེ་ག་ལ་འགྲོ་གི་འདུག་ཟེར་ལབ་ནས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་མ་རེད། ཡང་ན་ནི་རིགས་པ་གཞན་པ་ཞིག་བཏང་ན་འཇིག་རྟེན་བཀོད་པ་པོ་ཡོད་པ་ཡིན་ན་དེ་ཚོ་འཇིག་རྟེན་བཀོད་པ་པོ་དེ་ག་རེ་རེད། ཁོ་རང་ངོ་བོ་རྟག་པ་རེད་མི་རྟག་པ་རེད། དེ་འདྲའི་རྒྱུ་མཚན་བརྩིས་ནས་ཡང་ནི་འཇིག་རྟེན་བཀོད་པ་པོ་མི་འདུག་ཟེར་ལབ་ནས་ཨ་ནི་ཐག་བཅད་དེ་ཅིག་བྱས། ཨ་ནི་ནང་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ད་སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་དེ་མཇུག་མ་ཨ་ནི་ཁོ་ཡང་ན་གལ་སྲིད་ང་ཚོ་དུས་ཚོད་བྱུང་ན་འདི་ག་ལ་རྒྱུ་མཚན་སྐོར་དེ་དགོས་ན་ང་ཚོ་སློབ་གཉེར་གཞན་པ་ཞིག་ནང་ལ་ང་ཚོ་བྱས་ནས་བཟོས་ཐུབ་ཀྱི་འདུག་ད་ལྟ་ཞིག་དགོས་ར། ཡིན་ན་ཡང་གཞུང་གི་ནང་ལ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་རྣམ་འགྲེལ་ལེའུ་གཉིས་པ་ནང་ལ་དཔེ་རིགས་པ་མང་པོ་བཏང་བཞག་ཡོད་ར། དེ་ནི་ནང་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་དེ་གི་གཙོ་བོ་ནང་སེམས་ལ་གཙོ་བོ་འགྱུར་བ་བཏང་མཁན་ཅིག་ཆགས་ཀྱི་ཡོད་ར། ཨ་ནི་འཁོར་བ་འཁོར་བཅུག་མཁན་རྒྱུ་དེ་ག་རེ་རེད་ཤག་ཨ་ནི་རྒྱུ་དེ་ཨ་ནི་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་དེ་ལ་གཙོ་བོ་ནང་སེམས་འགྱུར་ལྡོག་བཏང་ཡ་དེ་གི་ཐོག་ནས་ཨ་ནི་ལམ་ལུགས་ཅིག་ཆགས་ཀྱི་ཡོད་ར། ད་འདི་བྱས་ནས་ད་མི་འདྲ་བ་གཙོ་བོ་དེ་ཆོས་ཨ་ནི་ད་ལྟ་ཧིན་དུ་ཁོ་རང་ཚོ་གི་དེ་འདྲ་གི་སྐྱེ་བ་སྔ་ཕྱི་འགྲོ་རྐྱེན་གྱི་ཕུང་འགྲོ་མཁན་གྱི་ཨ་ནི་ཕུང་པོ་ལས་ངོ་བོ་ཐ་དད་ཀྱི་རྟག་པ་ཡིན་མཁན་གྱི་བདག་ཟེར་ཡོད་ཟེར་ཞོར་ལ་དེ་བདག་དེ་འདྲ་བོ་བདག་ཅིག་ཡོད་མ་རེད་ཟེར་ལབ་ཡོད། ད་ནང་པའི་གི་ང་ཚོ་གཟུགས་པོ་ལས་ལོགས་ཀ་ཡིན་མཁན་གྱི་ཨ་ནི་འགྱུར་བ་འགྲོ་ཡ་མེད་ཀྱོག་ཨ་ནི་དེ་ཐོག་མ་མེད་པ་ནས་ཡོད་བསྡད་མཁན་གྱི་པར་མ་ནེནཊ་ཡིན་མཁན་གྱི་ཨ་ནི་བདག་ཟེར་དེ་འདྲ་ཅིག་མི་འདུག་ལབ་ཀྱི་ཡོད་རེད། ད་མི་འདུག་ལབ་དུས་ཙམ་པ་འདི་འདྲ་བོ་མེད་ཀྱོག་དེ་ལ་ང་ཚོ་གི་གང་ཟག་གི་བདག་མེད་ཟེར་ནས་ད་ནང་ཆོས་ཀྱི་ད་གཞུང་ནང་བཤད་བཞག་རྒྱུ་གི་ད་ཐ་སྙད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གང་ཟག་གི་བདག་མེད་རེད། ད་དེ་ལ་ང་ཚོ་གང་ཟག་གི་བདག་མེད་ཟེར་འདི་རེད་ད། ད་དེ་ན་གང་ཟག་གི་བདག་མེད་པ་ཡིན་ན་དེ་ནི་ང་ཟེར་ཡོད་མ་རེད་པས་ལབ་ཀྱི་རེད་བ། ད་ཨ་ནི་ཧིན་དུ་ཁོ་རང་ཚོ་གི་ང་ལབ་ཡ་དེ་རྟག་པ་ཞིག་ལབ་ཀྱི་ཡོད་རེད། དེ་ནི་ཡོད་མ་རེད་ལབ་པ་ཡིན་ན་ཨ་ནི་ང་ཟེར་ཡོད་མ་རེད་པས་དེ་དྲི་བ་དེ་ཡོང་གི་རེད་བ། ང་ཡོད་མ་རེད་ལབ་ས་འགྲིག་གི་མ་རེད། ང་ཡོད་པ་དེ་ང་ཚོ་གི་ཨ་ནི་མྱོང་བས་སྒྲུབ་དགོས་ར། ང་ཕར་འགྲོ་ཡོད་ང་ཚུར་འགྲོ་ཡོད་ཅེས་སྒྲུབ་ཀྱི་ཡོད་ར། དེ་སྒྲུབ་ཀྱི་ཡོད་དུས་ད་ང་ཡོད་ཡོད་མ་རེད་ཟེར་ན་ང་ཡོད་རེད། ཨ་ནི་ང་ཡོད་པ་ཡིན་ན་ང་དེ་གང་དེ་རེད་ལབ་པ་ཡིན་ན་ཨ་ནི་ང་ཚོ་གང་ལ་ནང་པའི་གྲུབ་མཐའ་བཞིའི་སྐོར་ལ་ཞིག་ཞུས་ཟིན་པ་རེད་བ། ངོ་སྤྲོད་ཞུས་ཟིན་པ་རེད་བ། དེ་ཚོ་ནང་པའི་གྲུབ་མཐའ་བཞི་སོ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 ་གི་ལན་མི་འདྲ་བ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 ་རྒྱབ་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ཟེར་ཡ་དེ་ཨ་ནི་ང་ཚོ་ཨ་ནི་ང་ཚོའི་རྣམ་ཤེས་དེ་རེད་ཟེར་མཁན་འདྲ་བོ། ཁ་ཤས་ཀྱིས་ང་ཟེར་ཡ་དེ་ཨ་ནི་ཕུང་པོ་ལྔ་ད་གཟུགས་དང་ཚོར་བ་དང་རྣམ་ཤེས་དང་དེ་ཆ་ཚང་ཚོགས་པ་དེ་ལ་ང་ལབ་ཀྱི་ཡོད་རེད་ཟེར་མཁན་འདྲ་བོ། ད་དེ་འདྲས་ཀྱི་ཨ་ནི་ལན་རྒྱབ་སྟངས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་མི་འདྲ་བ་མི་འདྲ་བ་མང་པོ་ཡོང་གི་ཡོད་རེད། ད་དེ་ལ་ཡང་ང་ཚོ་གང་ལ་ཨ་ནི་སྔོན་གྱི་སློབ་གཉེར་གྱི་ནང་ལོགས་ལ་ད་གྲུབ་མཐའ་བཞི་གི་ནང་ལོགས་ལ་ད་གྲུབ་མཐའ་བཞི་གི་མཐར་གཏུགས་པ་དེ་དབུ་མ་ཐལ་འགྱུར་བ་དེ་བཤད་ཀྱི་ཡོད་ར། བྱས་ཙང་དབུ་མ་ཐལ་འགྱུར་བ་གི་དེ་ལ་ཡང་འགྲེལ་བཤད་གཞན་པ་ཞིག་རྒྱབ་ཀྱི་ཡོད་རེད། དེའི་སྐོར་དེ་ཚོ་ཡང་ང་ཚོ་ཨ་ནི་ཡང་དེ་ས་རྒྱ་ཆེ་བ་ཞིག་ཡང་ལམ་ཁ་ལོགས་ཀ་ཅིག་ལ་འགྲོ་གི་ཡོད་དུས་དེ་ང་ཚོ་ནི་སློབ་གཉེར་གཞན་པ་བྱས་ན་ང་ཚོ་བཟོས་ཆོག་ཆོག་ར། ད་དེ་ཡོད་དུས་ཙམ་པ་ལ་ད་ནང་པ་ད་ཡིན་ན་ནང་ཆོས་ལབ་དུས་ཙམ་པ་ནང་པའི་གི་ཨ་ནི་ནང་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ཚོ་ཁས་ལེན་དགོས་ཀྱི་རེད་པས། ད་དེ་དྲི་བ་དེ་དགོས་ར། ད་ནང་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་གི་ཁས་ལེན་དགོས་ཀྱི་རེད་པས། ནང་པ་ཡིན་ན་གང་ཟག་གི་བདག་མེད་ཁས་ལེན་དགོས་ཀྱི་རེད་པས། ཡིན་པ་ཡིན་ན་ནི་ང་ཚོ་དཔེར་ན་བཤད་ན་ང་ཚོ་ཕ་མ་ཡིན་ན་ནི་རེད། ནི་དེ་ཚོ་གི་གང་ཟག་གི་བདག་མེད་ལབ་ན་ག་རེ་ལབ་དགོས་ཧ་གོ་གི་རེད་པས་ཟེར་སྐད་ཆ་ལབ་ན་ད་དེ་གོ་དེ་ཟིག་གནས་ཚུལ་མི་འདྲ་བ་ཆགས་ཀྱི་འདུག་བྱས་ཙང་དེ་ལ་ང་ཚོའི་གི་ཐ་སྙད་མི་ད་དེ་སྐད་ཆ་མི་འདྲ་བ་ཞིག་ག་ལ་ནང་པ་ཡིན་པ་ལ་ཡིན་གཅིག་མིན་གཅིག་གི་དེ་ཁས་ལེན་དགོས་ཀྱི་རེད་པས། གང་མི་དེ་ནང་པ་ཡིན་མིན་དེ་ག་པར་ལྟ་གི་རེད་དེ་ལབ་ཀྱི་རེད་བ། ད་ནང་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་ཁས་ལེན་དགོས་ཀྱི་རེད་པས་ཟེར་ན་དེ་ཡིན་གཅིག་མིན་གཅིག་གི་ཁས་ལེན་དགོས་པའི་འདྲ་བོ་ད་དེ་འདྲ་ཅིག་ཆགས་ཀྱི་མི་འདུག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ནང་པ་འདི་ཚོ་ཁས་ལེན་ཟེར་ནས་ནང་པའི་གི་གྲུབ་མཐའ་སྨྲ་བ་ཞིག་དགོས་ཀྱི་ཡོད་རེད། གྲུབ་མཐའ་ལ་འདུག་སོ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 ་གི་དཔྱད་པ་བྱེད། ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་འདི་མི་འདུག་ཟེར་ནས་སོ་སོ་ཐག་བཅད་ཤོར་ར། ནང་པའི་གྲུབ་མཐའ་སྨྲ་བ་ལ་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ནང་པ་ཡིན་ཟེར་ལ་ཡིན་གཅིག་ངེས་པར་དུ་འདི་ཚོ་ཁས་ལེན་དགོས་ཡ་དང་འདི་ཚོའི་སྐོར་ལ་ཤེས་དགོས་ཡ་དེ་ཡོད་མ་རེད་བ། དེ་མེད་པ་ཡིན་ན་ད་ནང་པ་ཡིན་པ་ལ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན་ད་ང་ཚོ་ཡོངས་གྲགས་ཀྱི་ད་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་སྒོ་ག་རེ་ཟེར་ན་སྐྱབས་འགྲོ་རེད་ཟེར་དེ་རེད་བ། དེ་ཙང་ནང་པ་ཡིན་མིན་དེ་ག་འདྲ་རེད་ཟེར་ན་ནང་པ་ཡིན་མིན་དེ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཞིག་དགོས་ཀྱི་ཡོད་རེད། སྐྱབས་འགྲོ་དགོས་ཀྱི་ཡོད་རེད་དེ་ལབ་ཀྱི་ཡོད་ར། ཡིན་ན་ད་ང་ཚོ་སྐྱབས་འགྲོ་ཡིན་མིན་ག་འདྲ་ལྟ་གི་རེད། སྐྱབས་སུ་འགྲོ་སྟངས་ག་འདྲ་ལྟ་གི་རེད་ལབ་པ་ཡིན་ན། ད་དེ་སྐོར་དེ་ང་ཚོ་ཨ་ནི་སློབ་གཉེར་རྗེས་མ་དེ་ལ་ད་ང་ཚོ་བདུན་ཕྲག་གཅིག་གི་རྗེས་མ་མཇུག་མ་གཟའ་ཟླ་བ་དེ་ལ་ང་ཚོ་ཕུལ་ཆོག་པ་ཞིག་མཇུག་མ་གཟའ་ཟླ་བ་དེ་ང་ཚོ་སྐྱབས་འགྲོའི་སྐོར་ལ་ཞིག་འགྲོ་ཡ་ཞིག་ཡིན། བྱས་ཙང་ད་ད་ལྟ་ང་ཚོ་དེ་རིང་གི་སློབ་གཉེར་དེ་གི་ད་བཤད་དོན་ནས་ལས་ནས་བརྗོད་དོན་རྡོག་རྡོག་དེ་ཕྱི་རོལ་པ་དང་ནང་པའི་གཉིས་ཀྱི་ད་གྲུབ་མཐའ་གི་ཐོག་ནས། ཨ་ནི་མི་འདྲ་བའི་ཁྱད་པར་གཙོ་བོ་གང་ཡིན་མིན་འདི་ག་ནས་ཞུས་རེད། ད་འདི་ཡང་ཞུ་སྟངས་དེ་ཡང་ཕྱི་རོལ་པའི་གི་གྲུབ་མཐའ་གི་ནང་ལོགས་ནས་དེ་ནི་ད་ལྟ་ང་ཚོ་ཕྱི་རོལ་པའི་གི་གྲུབ་མཐའ་གི་ནང་ལོགས་ནས་གཙོ་བོ་འདི་རེད་བ། ཨ་ནི་གཙོ་བོ་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཅིག་བྱས། སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཅིག་བྱས། ཕྱིའི་སྤྱོད་པ་ལ་གཙོ་བོ་བསླབ་མཁན། འོ་འདི་གསུམ་འདི་གཙོ་བོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐར་པ་ཟེར་ཅིག་ཁས་ལེན་གྱི་མ་རེད། ད་འཁོར་བ་ལས་ཐར་སོང་ཟེར་ཤོར་བ། ད་ལྷ་ཡུལ་དང་དམྱལ་བ་ཅིག་ཁས་ལེན་གྱི་ཡོད་རེད། དེ་ཡིན་ནའི་འཁོར་བ་ལས་ཐར་སོང་ཟེར། སོ་སོ་གི་དཀའ་ལས་བརྒྱབ་ནས་འཁོར་བ་ལས་ཐར་ཟེར་དེ་ཡོད་མ། ད་ཁོ་སོ་སོ་གི་ད་ཨ་ནི་འཇིག་རྟེན་བཀོད་པ་པོའི་གང་འདོད་པ་འདྲ་བོ་ཞིག་ནས་ཡར་ཁྲིད་འགྲོ་ཡ་འདྲ་བོ་ཞིག་རེད། དེ་ནི་ ནང་པའི་གི་ན་གོང་དུ་རྒྱ་གར་གྱི་ནས་བྱུང་བའི་ཆོས་ལུགས་དེ་ཚོ་གིས་ད་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་དང་ཁས་ལེན་མཁན་དང་མ་ལེན་མཁན་ཅི་རིགས་རེད་བ། ཡིན་ན་ཕལ་ཆེ་བའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨ་ནི་ནང་སེམས་ལ་གཙོ་བོ་བླུག་མཁན་ཆགས་ཀྱི་ཡོད་རེད། དེ་ནི་དེ་ནང་ལོགས་ནས་ཧིན་དུ་དེ་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་བྱས། ནང་པའི་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། འོ་དེ་འདྲ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན། ཨ་ནི་རྗེས་མའི་གི་གློག་བརྙན་ནང་ལོགས་ད་དེ་ནང་པའི་གྲུབ་མཐའ་སྨྲ་སྐོར་དེ་རེད། རྗེས་མའི་གློག་བརྙན་ནང་ལོགས་ཨ་ནི་ང་ཚོ་ག་རེ་ཟེར་ན། ནང་པ་ཡིན་མིན་དེ་སྐྱབས་འགྲོ་ལ་བལྟ་དགོས་དུས་སྐྱབས་འགྲོ་ལབ་ན་ག་འདྲ་ཞིག་ལབ་དགོས་རེད། སྐྱབས་སུ་འགྲོ་སྟངས་ག་འདྲ་ཞིག་རེད། འོ་འདི་སྐོར་ལ་ཨ་ནི་ཞུ་ཡས་ཡིན། ཐུགས་རྗེ་གནང་།